ཁོང་འདི་ལྟར་ཨ་རེ་ས་ཏེ་ན་འགྲིག་དེ་གྲངས། ཁོ་ཆུ་ཡོད། ཁོ་ཆུ་ཡོད། ཆུ་ཡོད་རེད། དེ་ཤོག་ནག་པོ་ལོ། ལའོ་ལའོ་ལོ། ཧ་ལོ། བཙུན་མོ་ལགས་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། གཙུག་ལག་ཁང་ལ་སླེབས་ཡོད། རྡ་རམ་ས་ལ་གཙུག་ལག་ཁང་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཁ་སང་ནས་ཐོ་རྒྱག་བཞག་ར། ཐོ་ཐོན་སོང་། ཨ་ནི་དེ་རིང་ང་ཚོ་ཆུ་ཚོད་4་པ་ལ་ར། 4་པ་ལངས། 4་པ་ནས་ལངས། 4་པ་ལ་ནང་ལ་མདང་དགོང་ནས་ཐོན་ནས་ར། མདང་དགོང་ནས་ཐོན་མན་ཏུང་འགྲོ་རུ་འགྲོ། ཨ་ནི་མདང་དགོང་ནས་ཐོན་ར། མདང་དགོང་ནས་ཆུ་ཚོད་6་པ་ནས་ཐོན་ནས་མར་ཅཱ་མུན་དར་མན་དིར་ར། ཅཱ་མུན་དར་མན་དིར། ཕུན་ཚོགས་མ་ནང་ལ་བསྡད་ཡོད། ཀུན་བཟང་གྲོང་པ་ནང་ལ་བསྡད་ཡོད་ར། ངའི་བུ་མོ་གྲོང་པ་ནང་ལ་བསྡད་ཡིན། ཨ་ནི་ད་ནང་བ་ཞུ་གི་ཨ་ནི་ང་ཚོ་ཆུ་ཚོད་4་པ་ལ་ཐོན་ཡིན་ར། 4་པ་ཐོན། ཨ་ནི་ད་ང་དེ་ཆུ་ཚོད་6་པ་ལ་སླེབས་པ་ཞིག་གསུངས་སོང་ར། ཨ་ནི་དེ་ནི་ང་ཚོ་ཚང་མ་ལ་བསོད་ནམས་ཡིན་བསམ་གི་འདུག་ཚང་མ་ལ་ར། ཨ་ནི་དཔེ་བསོད་ནམས་ཆེན་པོ་ཡིན་བསམ་གི་འདུག་གུ་རུ་རིན་པོ་ཆེ་ཐུགས་རྗེ་བྱིན་རླབས། གཞི་རྩ་འཕགས་མ་སྒྲོལ་མ་ཐུགས་རྗེ་བྱིན་རླབས་སྨོན་ལམ་འགྲུབ་སོང་ལ། དེ་མི་མང་པོ་དཔེ་འདུག་མི་ཡང་མང་པོ་འདུག་དེ་རིང་རྒྱལ་བ་རིན་པོ་ཆེ་མཇལ་རག་རེད་ཤག་ང་ད་ཡ་ཡ་ཨེག་སའི་ཊེཌ་དང་པོ་ནས་གཉིད་ཡག་པོ་ཁུག་མེད། དེ་རིང་མཇལ་རག་རག་ཅིག་སེམས་པ་ཡ་ཡི་སྐྱིད་པོ་འདུག་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་འདི་གོ་སྐབས་ཡག་པོ་ཡིན་ཟེར་ར་ཡོང་བ་ར། ར་ཡོང་བ་ར། གོ་སྐབས་གོ་སྐབས། Very rare, rare. ཡིན་ནའི་མི་མང་པོ་ཞུ། ཡར་ད་མཇལ་ཁ་མང་པོ་དཔེ། མི་མང་པོ་འདུག All right. ད་དེ་རིང་རེད་ཉིན་མོ། དེ་རིང་ཉིན་མོ་གཟའ་ལྷག་པ་ལྷག་དཀར་བཟང་། ཨ་ནི་གོང་ས་མཆོག་ཨ་ནི་ང་ཚོ་གོང་ས་མཆོག་ཨ་ནི་མཇལ་རག་ཡར་ཤ་དེ་རིང་ར། འོ་དེ་འདྲ་རེད། ཨ་ནི་ད་ད་ལྟ་ངའི་བི་ཌི་ཡོ་བཟོས་ཡིན་ར། ང་ཚོ་ཕ་ནི་ཚང་མ་ཅཱ་མུན་དར་ཕུན་ཚོགས་མ་ནང་ཚུར་སླེབས་ཡིན། དེ་རིང་ཉིན་མོ་དེ་ང་ཚོ་ཞོགས་པའི་ཆུ་ཚོད་6་པ་6་པ་ལ་འབྱོར་ལ་ས་ནི་ང་ཚོ་6་པ་སླེབས་ཚར་ཚང་མ་ཡ། འོ་དེ་རེད། ཨ་ནི་ང་ཚོས་ད་སྦུག་ལ་ད་བི་ཌི་ཡོ་བྱ་ཆོག་མ་རེད་ཡ། འོ་ཞིག་ད་ལྟ་ཕྱི་ལོགས་ལ་བཟོས་དུས་ཨ་ནི་ཚར་གྱི་རོ། ཨ་ནི་ཏིང་ཏིང་ཆུ། ཧའི། Hi, go subscribe my channel, guys. And I'm so your turn. I just ani ana papa just. ད་དེ་གར་སྐྱེལ་ད། And དེ་གར་སྐྱེལ་རེད། ཨོ་ཁེ། ད་ད་དེ་ཨ་མ་ལགས་ནི་ཡུ་ཊུབ་ཨ་མ་ལགས་ཀྱི་རྩམ་པ་དེ་ཡིན། ཨ་མ་ཕི་ཡ་ཡིན། ང་རང་རང་གི་བཟོ་སྐྱོར་རྩམ་པ་ར། ཨ་ནི་སི་པེ་ཤལ་ཊུ་ཨ་ནི་ཅེ་ནེ་སི་ལ་ཡ་མ་ཆ་ལ། ཨ་ནི་དེ་ལ་ཕི་ཡ་ར་ན་མོ་ག་རེ་ཧུན་ཅུ་ཁྱེན། ཨ་ནི་ཨ་མ་གི་མོ་བསོད་ནམས་ཡིན་ར། དེ་འདྲ་མོ་དེ་འདྲ་གོ་སྐབས་ག་བ་ག་ཡང་ཡོང་གི་ར་ཡོང་མ་ར་ར། ཨ་ནི། མི་ཚེ་ལ་མཇལ་བ་ཞུ་ལ་སྨོན་ལམ་རྒྱབ་རྒྱབ་སྨོན་ལམ་གྲུབ་སོང་། ཨ་ནི་སྒྲོལ་མ་ལགས་ཀྱི་བཀའ་དྲིན་རེད། གུ་རུ་རིན་པོ་ཆེ་བཀའ་དྲིན་རེད། ཨ་ནི་འདི། སབ་སི་ཀ་རའིབ་བྱེད་ལ་ཟེར། སབ་སི་ཀ་རའིབ་བྱེད། Subscribe my channel, guys. Just like her. Just like me. Just like me. Subscribe channel, guys. འདི་ཡར་འཛུལ་ལ་ནི་ཀོ་བིད་ཅེག་བྱེད་ད། རེ་པིཌ་ཊེ་སི་ཊི་ཡིན་ཟེར། རེ་པིཌ་ཊེ་སི་ཊི། ནམ་བར་ཊེ་སི་ཊི། ནམ་བར་ཊེ་སི་ཊི། ཚིག་130 ང་129། ད་ལྟ་ཚང་མ་སྦུག་ལ་སླེབས་པ་དང་ཀོ་བིད་ཅེག་བྱེད་དུ་ཡོད། རེ་པིཌ་ཊེ་སི་ཊི་བྱེད་འདུག་ད་ད་ལྟ་ནམ་བར་ལ་ཡོད་ར་ནི་སྤྲད། ཝའོ། ད་ང་ཚོ་མཇལ་ཁ་རག་སོང་། དཔེ་ཡག་པོ་ཆགས་སོང་། མཇལ་ཁ་རག་སོང་། ཚང་མ་ཚར་སོང་། མཇལ་རག་སོང་། ང་ཚོ་གུ་རུབ་གཅིག་རག་སོང་། སའིཌ་སའིཌ་ལ། ང་རང་ཐོམ་ཐོམ་འགྲོ་ཆ་དེ། ཨ་ཡོ། རེད་ཁོ་རང་ཨེག་སའི་ཊེཌ་ཆགས་ད་ནི་མི་ཡང་མང་པོ་སླེབས་ཤག་འདུག་ཨ་མ་མ། ཕེ་མི་ལི་གུ་རུབ་པར་མཇལ་རག་མ་སོང་། ཡོད་མ་རེད་ལ། ཡང་རེད། ང་ཚོ་རེ་ཤ་སྟེ་ཨ་ཅེ། སའིཌ། ཁ་ཡོད་མ་རེད། སའིཌ་ང་ཚོ་རེད། དེ་འདྲ་མང་པོ་སླེབས་ཤག་ནི་ཕེ་མི་ལི་གུ་རུབ། དེ་འདྲ་བྱས་ན་ད་ཞུ་དགོས་རེད་རེད་དོ། ཨ་མ་ཡོད་དགོས་རེད། དེ་མཇལ་ཁ་དེ་འདྲ་ར་ལ་ཁ་ལས་ཡོད་དེ་ཤེས་བཞིན་ད་གུ་རུབ་གུ་རུབ་གུ་རུབ་ཁོ་ར་ཇས་ར། མི་50 50། མི་50 50། ཨོ་ཨ་མ་ད་འདོད་ཚར་རེད། ད་འདོད་ཤེས་མ་ཤེས། ང་ད་མཇལ་ཁ། མི་མང་པོ་དཔེ་རེད་དོ་ད། མཇལ་ཁ་འདྲ་པོ་ར། མཇལ་ཁ་དཔེ་ཡག་པོ་ཨ་མ། ད། དམིགས་བསལ་ད་ཡོན་ཏན་མཇལ་ཁ་དེ་འདྲ་ཡག་པོ་ར། ཡོན་ཏན། མཇལ་ཁ་འདི་ཕ་གི་ལ་ཐུག་པ་འདུག་ཡོན་ཏན་གོ་ཡོན་ཏན། ང་ད་རོ་ད་སི་གོ་ད་སི་གེ་ནི་གཟུགས་པོ་ཆེ་ཐུབ་མ་གང་པོ་དེ་ཤི་གྱོ། སེམས་པ་པུ་རུ་ཚབ་དེ་ཞེ་ལེ་རོ་ཆི་མ་ཧི་ནི་ན་ཡོད། མི་མང་ཉ་རང་ཤེས་མི་མིག་ཆུ་གོར་ལྷུང་མིག་ཆུ་གོར་ལྷུང་། ཡ་ངུ་དོ། ཨོ་མིག་ཆུ་གོར་རང་ཤེས་མི་མིག་ཆུ་གོར་ལྷུང་ཨ་མ། ཨ་མ་མ་ཤི་ལེ་སྟ། ཨ་མ་མིག་ཆུ་རི་ཤི་མིག་ཆུ་རི་ཤི། མི་པུ་རུ་མིག་ཆུ་རི་ཤི། ངའི་རྒྱབ་ལོགས་བུ་མོ་ཞིག་དང་བུ་ཡིན་ཚེ་ཡ་ཡི་མིག་ཆུ་བ་དང་། དུ་མིག་ཆུ་ཚང་མ་སེམས་པ་ཚང་མ་ཅིག་རྡ་རམ་ས་ལ་ཡོད་དྲང་མོ་འདུག་ད་ད། བམ་ཤར་འདྲ་མི་འདྲ་བྱེད་ཀྱི་འདུག་མ་འདྲ་བ་འདུག་གི། ཁོང་གི་ཞལ་རས་མཇལ་རོ། འགྲམ་ལ་མཇལ་རོ། ད་ཁོ་རང་ད་ཁོ་རང་མ་འདྲ་བ། ནར་བ་སི་བྱེད་འདུག་ནར་བ་སི་ཁོ་རང་བྱེད། ང་ད་ནར་བ་སི་ཆང་བ་ར་ཡིན་ན་མོ་བ་ཡིན། ད་ཅིག་སྒོ་མ་ཚེ་ཅིག་བསོད་ནམས་ཆེན་པོ་རེད་ད། ཨ་མ་ག་རེ་བི་ད། ཨ་ནེ་བཟང་ལགས་ལ་བཀྲ་ཤིས་བདེ་ལེགས། ཉི་མ་དབུ་ལ་ཤར་སོང་དེ་རེད། ཡག་པོ་མཇལ་ཁ་ཡག་པོ་རག་སོང་། མཇལ་ཁ་ཡག་པོ་རག་སོང་། མཇལ་ཁ་ཨེ་འདྲ་ཡག་པོ་རག་སོང་། ཆོས་མཁན་ད་དེ་ལ་ལྷ་ས་ག་རེ་ཡག་པོ་ད་རག་པོ་རག་ལ། སྤྲ་མོ་ཡག་པོ་མཇལ་ཁ་རག་སོང་། དེ་ང་ཚོ་དེ་བིག་ཕེན་དེ། དེ་ང་ཚོ་དེ་བིག་ཕེན་ཕེ་མི་ལི་ཁོ་ན་ཤོད་ད་ཀུ་ཅི་ཕེ་མི་ལི་ཤོད་ད། Big fan, come here with me. You camera, come, come, come. ཤོད་ད་ཡ། ཕེ་མི་ལི་ང་ཚོ་དེ། ཁ་ད་ཚར། From Mongkot. Nice. One day I'm also going to Mongkot, yeah. I want to go to འདི་གང་ནས་ཁྱོད། ཁོ་རེ་ཁོ། ཁོ་རེ་ཨམ་ཅོག་རྫིག་པོ་འདུག་ལ་ཡིན་དེ་གོང་ས་མཆོག་གི། གོང་ས་མཆོག་གི་ཨམ་ཅོག་རྫིག་པོ་ཕུད་འདུག་ལ། རྐང་པ་དེ། འདི་གས་ཅི་ཚུགས་ཀྱི་ཤི། ཨ་ད་མི་ཡོད་མང་པོ་ལས་ཤི་མི་ཡོད་མང་པོ། མི་ཡོད་མང་པོ་མི་ཡོད་མང་པོ། Say hi. ཧའི་ལ། ཧའི་ལ། ཧའི། ཧའི། ཨོ་ཁེ། ད་ད་ལྟ་མཇལ་ཁ་དཔེ་ཡག་པོ་རག་སོང་ར། ང་ཚོ་ཕེ་མི་ལི་ང་ཚོ་དཔེ་ཡག་པོ་རག་སོང་། མི་དཔེ་མང་པོ་འདུག་ཚང་མ་འདུག་ར། བོད་པ་ཡོད་མང་པོ་རེད་ཤག་དེ་རིང་གཟའ་ལྷག་པ་ལ་ཏག་ཏག་ཊའི་མིང་དཔེ་ཡག་པོ་འདུག་ཨ་ནེ་དེ་རིང་གཟའ་ལྷག་པ་ལྷག་དཀར་བཟང་། ཚང་མ་ལ་དཀར་ཟས་ཟླ་བ་མཉེས་པོ་གནང་གོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡུ་ཊུབ་པར་ཚང་མ་ལ་ཡུ་ཊུབ་པར་མ་ད་སབ་སི་ཀ་རའི་བར་ཚང་མ་ལ་ཨ་ནེ་སི་པེ་ཤལ་ལི་ཊུ་སབ་སི་ཀ་རའི་བར་ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་གར་སྒུག་བསྡད་ལ་གེ་དེ། ཨ་ནི་ཀྲུང་ང་དང་འཁོར་ལོ་བྱིན་རླབས་ཞུ་རྒྱུ་ཡོད་ར། འོ་འདི་གི་ཀར་དེ་སྒུག་བསྡད་ཡོད། ཚང་མ་དེ་མ་ཚབ་ལ་རུང་ད། ཨ་ཚོ་རྒྱབ་རུ་མཇལ་ཁ་ཨ་འདི་ཡག་པོ་རག་སོང་། ཨ་ནི་རྗེས་ལ་ང་ཚོ་ཕོ་ཊོ་དེ་འདི་ཡུ་ཊུབ་ནང་ལ་བསྟན་དགོས་ར། ཨ་ནི་དཔེ་ཡག་པོ་ཅིག་མཇལ་ཁ་རག་སོང་། ཨ་ནི་སྨོན་ལམ་ཡག་པོ་རྒྱག་རག་སོང་། ཁོ་རེ་མཇལ་ཙམ་གྱིས་དཔེ་ད་ང་ཚོ་ཚང་མ་བསོད་ནམས་ར། ཁོ་ནས་བསོད་ནམས་དེ་འདྲ་གོ་སྐབས་དེ་འདྲ་རག་གི་མ་རེད་བ། འོ་འདི་ཨ་ནི་བུ་མོ་ཕྱི་རྒྱལ་མ་འགྲོ་གོང་དུ་ཨ་འདྲ་མཇལ་ཁ་རག་སོང་། དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་ཚང་མ་ལ་ཨ་ནི་བྱས་ཙང་བུ་མོ་སྒྲོལ་མ་ཅོ། ཡ། What's this? ཨ་ཅི་ཀུན་སྤྲོད་དང་། ཅི་ངམ་ཅི་ངམ། ངས་ཁྱེད་ད་ངས་ཁྱེད་ཇ་མ་ཅི་ཨ་ཅི་ད། བཀྲ་ཤིས་བདེ་ལེགས། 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 Oh, our big fan, you know. I know, yeah. རྗེ་བཙུན་སྒྲོལ་མ་སྐྱབས། སྐྱབས། དངོས་གནས་སྐྱབས་ཀྱི་རེད་ད། རྗེ་བཙུན་སྒྲོལ་མ་ལ་དངོས་གནས་དྲང་གནས་སྐྱབས་ཀྱི་རེད། ང་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད། རེད་རེད། ལགས་སོ་ལགས་སོ། སབ་སི་ཀ་རའི་བར་རེད་ཤག་སབ་སི་ཀ་རའི་བར། ད་ཅ་ལག་ལེན་བསྡད་ཡོད་རེད། ཡ། སང་ག་ཅན། དེ་ལ་འདི་ཕུལ་སྤྲད་སོང་། ང་ཚོ་ཕྲེང་ང་དང་འདི་ཡར་སྒང་ལ་བྱིན་རླབས་ཞུ་ཡ་ཆེད་དུ། ད་འོ་འདི་ད་ལྟ་ལེན་ཡ་སྒུག་བསྡད་ཡོད། ཨོ་ཁེ། ད་ང་ཚོ་ད་ལྟ་ཨ་བུ་ཕྲུ་གུ་ང་གཉིས་གླིང་སྐོར་གྱི་རྒྱབ་དེ་བ་ལ་འདི་ཡོད་ལ། ག་རེ། མིའུ་ཛེམ་འགྲོ་བཞུར་ལ་ཟེར་བ། འོ་དེ་ལ་ང་ཚོ་ཅིག་ད་ཅིག་པར་རྒྱག་རྒྱུ་བཞུར་ར། འོ་དེ་གང་ཟག་ར་ཡོད་ལ་ཟེར། ད་ང་ཅིག་ཕྲུ་གུ་ང་གཉིས་འོ་དེ་ལེན་ག་འགྲོ་བསྡད་ཡོད། ཨ་ནི་ཨ་མ་དང་ཀརྨ་རྡོ་རྗེ་ཁོ་གཉིས་གཙུག་ལག་ཁང་ནང་ལོགས་ལ་མཇལ་ཁ་འགྲོ་ཟེར་ར། ཨ་ནི་ ཨ་ཅེ་དང་ཕུན་ཚོགས་སྒྲོལ་མ། ཨ་ནི་ཡོན་ཏན་སྤུ་གུ་ཆུང་ཆུང་ཞིག་དང་ཁོང་ཚོ་གསུམ་ཇ་བཏུང་བསྡད་ཡོད་རེད། ང་ཚོ་སི་པི་རེ་ཌི་བྱེད་དང་ཚང་མ་སོ་སོ་ལས་ཀ་རེ་རེ། Spread out. སོ་སོ་ལས་ཀ་བྱེད་རེད་ལ། སོ་སོ་ལས་ཀ་བྱེད་རེད་ལ། དེ་རིང་ཡང་དམིགས་བསལ་མཇལ་ཁ་ཡ་ཡུ་ཡག་པོ་ར་ཡ་ཡུ་ཡག་པོ་ཡོད། ཧང་སང་ཡ་རེད། ཇུ་མོ་ཨ་རེ་མཇལ་མཁན་མང་པོ་ཡོད་ཀྱི་རེད། ཤོག་འགྲོ་གི་འགྲོ་ཅི། འགྲོ་འགྲོ་འགྲོ། ཨ་རེ་མཇལ་མཁན་མང་པོ་ཡོད་ཀྱི་རེད་ཡོད། ཨ་ནི་ཁྱེད་རང་ཚོ་ཨ་རེ་མཇལ་ཁ་དེ་ནི་རག་མེད་པ་ཡིན་ན་ཇུ་མོ་ཐོ་རྒྱག་རོགས། ཉི་མ་ང་ཚོ་ཧབ་ཏ་གཅིག་རྗེས་ལ་རག་སོང་རོགས། ཨ་ནི་ཞོགས་ཀས་ཆུ་ཚོད་6་པ་ལ་འབྱོར་དགོས་འདུག་ར། ང་ཚོ་ཁ་སང་ཕུན་ཚོགས་སྒྲོལ་མ་ནང་ལ་བསྡད་རེད། ཅ་མུན་ཌ་སའིཌ་ལ་བསྡད་རེད། ཞོགས་ཀས་ཆུ་ཚོད་དཔེ་5་པ་ལངས། ཆུ་ཚོད་3་ཕྱེད་ཀ་4་པ་དེ་བ་ལངས་ཡིན། དེ་ལ་ཆུ་ཚོད་6་པ་འབྱོར་སོང་། འོ་དེ་འདུག་ནག་པོ་ནག་པོ་ར་བི་ཌིའོ་དེ་འདྲ་དམིགས་བསལ་བཟོ་ཡ་ར་མ་སོང་། ཡ། དེ་རིང་ང་ཚོ་དམིགས་བསལ་ག་ལ་ཡིན་ལབ་ན་མཇལ་ཁ་ཧང་སང་ཡག་པོ། དམིགས་ཡུལ་ཡོད་ད་ང་ཁ་མ་ནི་དམིགས་ཡུལ་ཡོད་ད་ང་འདི་གོང་ས་མཆོག་མཇལ་ཡ་བྱོས་ཡ། ཡིན་ན་ཡང་སུ་གཅིག་པུ་མཇལ་ན་རག་ཡས་པའི་མ་རེད་ཡ། ཁག་པོ་རེད། ཨ་ནི་ངས་གཅིག་ལ་སོ་སོ་ནང་མི་མཉམ་དུ་ཡོད་ན་ཨ་གཅིག་ལ་ཨ་ཅེ་ཕྱི་རྒྱལ་སླེབས་རོགས། ཆུ་ཁྲི་ཞེ་དྲག་ཡོད་མ་རེད། འོ་དེ་སྟབས་བསྟུན་ནས་ར་ནི་ཨ་ཅེ་སྒུག་དེ་ར་ནི་ང་ཚོ་ད་ལྟ་དཔེ་ཡག་པོ་ཆགས་སོང་། ནང་མི་གང་ཚང་མཉམ་དུ་འགྲོ་རེད་ཡ། ཨ་ནི་གཅིག་ལ་ང་ཚོ་པར་བཏགས་ལོ། ང་ཚོ་པར་བཏགས་ལོ། ང་ཚོ་ག་བ་ལ་སྡོད་བཏགས་ལོ། ཙག་ཙག་ལ་བསྡད་ར། བསྡད་དཔེ་ཡག་པོ་ར་ཙག་ཙག་པོ་ར། འོ། གཞན་པ་ཁ་ཅིག་ན་མི་50་གུ་རུབ་པར་སྦྱར་རོ། ཨ་ནི་ཐག་རིང་པོ་ཆགས་འགྲོ་གི་འདུག་འོ་དེ་ཡང་ང་ཚོ་ཏི་ཙག་ཙག་ར། ཨ་ནི་ང་ཚོ་གུ་རུབ་ནང་ལོགས་ནས་ཡ། གུ་རུབ་དང་པོ་གཉིས་པ་གསུམ་པ་བཞི་པ་ལ་དང་པོ་ཀརྨ་རྡོ་རྗེ། ནམ་བར་གཉིས་པ་ཨ་བུ་ཕྲུ་གུ། གསུམ་པ་ང་། ངའི་ནེག་སི་ཨ་མ། ཨ་ཅེ། ཕུན་ཚོགས་སྒྲོལ་མ། ང་ཚོ་འོ་དེ་འདྲ་ཆགས། ཡ་ཡོ་ཡོ་གུ་རུབ་ནང་དང་ཤོས་ཆགས། ཨ་ནི་རྗེས་ལ་པར་རྒྱག་དུས་ག་ལ་རྩར་མཇལ་རེད་ད། ཡག་པོ་ཆགས་སྐད། པར་ལེན་འགྲོ་པར། པར་ལེན་ག་འགྲོ་དགོས་རེད། ག་འདྲ་ཡག་པོ་ད། གང་རེད་གི་ད་ང་ཚོ་མ་རེད་ད། མི་ཟིམ་གང་རེད་བར་ད། བ་ནི་བ་ནི། མ་རེད་མི་ཟིམ་ལས། མི་ཟིམ་ལས། མི་ཟིམ་པ་ཏ། म्यूजियम। ये तो स्कूल है ऊपर। हाँ, नीचे से है ना। यहाँ से? अच्छा, अच्छा। ད་ངེད་ཀྱི་ཝིཤ་ལིསི་གཅིག་གྲུབ་སོང་ར། གོང་ས་མཆོག་མཇལ་ཡ་དེ། ཨ་མ་མི་མང་པོ། ནང་མི་མང་པོ་འདི་མཇལ་གྱི་འདུག་ར། ངེད་ཀྱི་སྐད་ཆ་དྲིས་ཡོད་ན་ང་ཚོ་འདི་གོ་སྐབས་རག་གི་རེད་ལབ་ནས་ཡོད། ཨེ་ནས་ཨེ་འགྲུབ་ལ་སོང་། ད་ལྟ་ཆེད་དུ་ཡོད་དམིགས་བསལ་ཕྱི་རྒྱལ་ཞུ་མཁན་ཡོད་ར། ཁོ་ཚོ་ཆེད་དུ་དམིགས་བསལ་འདུག་ར། འོ་ཕྱིན་ང་ཚོ་རག་སོང་མགྱོགས་པོ། Wow, very good. དེ་འདྲའི་མཇུག་མ་ཁྱོད་རང་ཚོ་འདྲའི་མཇལ་ཁ་དེ་འདྲ་བྱས་ན་དང་མཇལ་ཁ་ཞུ་བ་ཞུ་ཡས་ན་འདྲ་ཁྱོད་རང་ཚོ་དེ་ག་ར་གཙུག་ལག་ཁང་གི་གེ་ཊི་མདུན་སྐོར་ར་ལ་ནི་ཏཱ་ལའི་བླ་མ་ཨོ་ཕིས་ལ་འདུག་འོ་དེ་ལ་ནི་ཁྱོད་རང་ཚོ་སྙན་ཞུ་ཅིག་རྒྱག་དགོས་འདུག་ཨ་ནི་ཕྱི་རྒྱལ་ཡིན་ན་པ་སི་པོར་ཊི་བྱས། རྒྱ་གར་དེ་ངས་ཡིན་ན་ཨ་ནི་ཨ་དྷར་ཀར་དགོས་འདུག་ར། ཨ་ནི་སྙན་ཞུ་ཅིག་རྒྱག་དགོས་འདུག་ཨ་ནི་ཕོན་ནམ་བར་ཅིག་བྲིས་ར། རྗེས་ལ་སོ་སོའི་ཕོན་ནམ་བར་ཕོན་སླེབས་འདུག་ར། ཆུ་ཚོད་ཏ་རིག་འདི་ལ་ཀོན་ཕོམ་ཆགས་སོང་། ཁྱོད་རང་ཚོ་ཆུ་ཚོད་6་པ་ལ་ཞོགས་ཀས་སྔ་པོ་ཆུ་ཚོད་ཊའི་མིང་དང་པུ་ར་སླེབས་འདུག་ཨ་ནི་གོང་ས་མཆོག་ཁོང་རིགས་བདུན་ཁོ་རང་མཇལ་ཡ་ར་ཡིན་འདུག་བདུན་ཁོ་རང་ལ་ཨ་མ། ཡ་ཡོད། དམིགས་བསལ་ཞུ་འདུག་ཨ་ནི་བདུན་ལ་སླེབས་ར་ཨ་ནི་བེད་ཁོ་ར་འདི་ཆགས་འདུག་ཁ་ཅིག་ང་མགོ་མ་ཚོས་ཇོ་ཨ་ཡ། ཨ་མ་དང་ངོ་མིག་ཆུ་བཏང་ཟེར་ཡ་ཡོད་ཆོག་ཨ་མ་མིག་ཆུ་བཏང་སོང་། ཨ་ནི་ནང་ལོགས་ལ་ཨ་ནི་ང་ཚོ་མང་ཆེ་བ་ཞིག་ཡོད་ཡིན་ཅེ་མིག་ཆུ་བཏང་ངུ། མིན་སི་ད་དགའ་ནི་བེད་ཁོ་ར་དགའ་ནི། འདི་འགྲོ་རེད་ཤག་ཅིག་ནད་པ་འགྲོ་ཡིན་ན་ནི་སྔོན་ནས་བཏང་གི་འདུག་ར། དཔེ་སིས་ཊམ་དཔེ་ཡག་པོ་འདུག་ར་འགྲོ་སྟངས། མི་ཚང་མ་སླེབས་ཚར། མི་ཚང་མ་ཡ་ཚང་མ་ཚང་མ་ཅེག་བྱས་ཚང་མ་ཅེག་དེ་ཚོ་དཔེ་ཡག་པོ་བྱས་འདུག་ཅེག་བྱས་ཚང་མ་བྱས་ཨ་ནི་འདི་ནེག་སི་མོ་བལ་དང་དེ་ཚོ་ཁ་ཆུ་ཁྱེར་ཆོག་མི་འདུག་ ཚང་མ་བྱས། འདི་ནས་ང་བི་བཏང་ཡ་ག་ལེ་ག་ལེ་བཏང་ཡ་འགོ་ཚུགས། ནད་པ་དེ་ཚོ་དང་པོ་བཏང་། འདི་ནས་ང་ཚོ་ལའིན་ཅན་ག་ལེ་ག་ལེ། མཇལ་ཁ་ཧང་སང་ཡག་པོ་ཧང་སང་ཡ། ཨོ་ཁེ། ང་ཚོ་དེ་པར་ལེན་ས་དེ་རེད། དེ་རེད་ཤི་ར། དེ་ག་རང་ལ་སྐད་ཆ་དྲི་འོ་དུ་བྱུང་མ་པར་ལེན་ན། ད་ང་ཚོ་པར་ལེན་ཏེ་ཉིན་གུང་རྗེས་ལ་ཤོག་ལ། ཁ་ལག་ཊའི་མིང་རེད་ཤག་ཆུ་ཚོད་དང་པོ་ཕྱེད་ཀ་ལ་ཤོག་ལ། ད་ང་ཚོ་ཡར་འགྲོ་ཁ་ལག་འགྲོ་ཟ་རོ། འདི་ནས་ཞང་གོང་ནས་ལེན་ག་ལེན་ཡ་ཡིན། ཆུ་དང་པོ་ཕྱེད་ཀ་ལ། ཨོ་ཁེ། ད་ང་ཚོ་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཤོག་ལ་ཤོག་ད་ང་ཚོ་འདུག་སྟ་ར། ད་ང་ཚོ་ཐོན་འགྲོ་ཡ་འདྲ་རེད། ག་ལ་ན་ཨ་ཅིག་ད་ཐོན་འགྲོ་ལ་ཤག་གནམ་གཤིས་སྡུག་ཅག་སྟོན་གྱི་འདུག་ར། ད་ང་ཚོ་ཐོན་འགྲོ་ཡ་ཡིན། ཨ་ནི། པར་འདི་ཚོ་མི་འདི་ཝ་ཙེབ་ནང་འབྲེལ་བ་བྱས་ཡིན་ར། ཨ་ནི་ཝ་ཙེབ་ནང་འབྲེལ་བ་བྱས་ད་པར་རག་འགྲོ་རེད་ལ། འོ་དེ་རེད། ཨ་ནི་དེ་བོད་ཚོ་འོང་ཞུ་དེ་སེའུ་རེད་ལེ། སེའུ། མར་ཁུ། ཀོ་མེན་སེག་ཤན་ནང་ལབ་རོགས་བྱས་ལབ། ཀོ་མེན་སེག་ཤན་ནང་ལབ་རོགས་བྱས་ལབ། ལེན་པོ་འདུག་མི་འདུག་ལེན་པོ་ཡོད་ན་ཡང་ཅིག་སྒོ་ནས་ཅིག་བཙལ་མེད་ཡིན། རེད། ར། རེད། འདི་རུ་རེད་ད། ར། ད་འགྲོ་བཤད་ར། ང་གཉིས་སོབ་སོབ་བྱས་ནས། ད་ཐོན་འགྲོ། ད་ཐོན་འགྲོ། འདི་དྷ་རམ་ས་ལ་བིའུ་འདི་རེད་ད། ཆེ་བ་མཇལ་རེད། ཨ་ནི་དེ་རིང་དཔེ་སྐྱིད་པོ་བྱུང་སོང་། གོང་ས་མཆོག་མཇལ་རག་སོང་། དཔེ་སྐྱིད་པོ་བྱུང་སོང་། དེ། དཔེ་དགའ་བོ་བྱུང་སོང་། དཔེ་དགའ་བོ་བྱུང་སོང་། ངས་ཆུང་བ་དང་དུ་ཞིག་ང་ཚོ་ཆུང་བ་དང་བ་ལ་བོ་ལི་འགྲོ་ཞིག་འགྲོ། ཨོ་ཁེ། ད་ང་ཚོ་ད་ལྟ་གནས་ཆུང་མཇལ་ཁ་ལེན་གང་ནས་མ། ད་ང་ཚོ་གནས་ཆུང་མཇལ་ཁ་འགྲོ་ཡ་རེད་ལེ། ད་ང་ཚོ་དེ་རིང་ར། དེ་རིང་ང་ཚོ་དེ་དྷ་རམ་ས་ལ་ཀརྨ་པ། ཨོ། དེ་རིང་ང་ཚོ་དྷ་རམ་ས་ལ་སླེབས་ར། ཨ་ནི་གཙུག་ལག་ཁང་ལ་མཇལ་ཁ་སླེབས། མཇལ་ཁ་སླེབས་ར། ཨ་ནི་ང་ཚོ་མཇལ་ག་ཚོད་ཡོད་ན་ར་ཅེས་བཞག་ཡ་ཁོ་ར་མེད་ད། ཚང་མ་མཇལ་ནས་འགྲོ་ཡ་ཡིན་ད་ར། ཨོམ་ཤ་འདི་བློ་བདེ་བོ་ཞིག་བསྡད་ཡིན་ད། དྷ་རམ་ས་ལ་གཅིག་སླེབས་ར་ང་ཚོ། ཨ་ནི་གཙུག་ལག་ཁང་མཇལ་ར། ཚང་མ་གནས་ཆུང་མཇལ། ཚང་མ་མཇལ། ཨ་ནི་ཤོ་པིང་བྱས། ཨ་ནི་ཕར་འགྲོ་ཡོད་ང་ཚོ་ར། ཨ་ནི་ཡང་ཉི་མ་ཡང་མང་པོ་མཇལ་ལ། ག་འདྲ་སླེབས་ཀྱི་ལོ་གས། ག་འདྲ་སླེབས་ཀྱི་ལོ་གས། གཙུག་ལག་ཁང་མཇལ་ག་འདྲ་སླེབས་ཀྱི་འདུག་ལོ་གས། ཚེས་པ་10 15་གནམ་གང་འདི་འདྲ་ལ་མ་ཎི་རུ་རྫོགས་ར་གཙུག་ལག་ཁང་མཇལ་དྲན་གྱི་འདུག་